ད་འདི། དེ་ནི་ག་རེ་ཟེར་ན་གཉིས་པའི་ནང་གསེས་དབྱེ་བ་15་དེ་བཤད་པ་རེད། ཞེས་པ་སྟེ། ནད་དེ་ཡང་། ག་རེ་ཟེར་ན། ནད་ནི་དེ་ཡང་རླུང་དང་ནད་དེ་ཡང་། རླུང་དང་མཁྲིས་པ་བད་ཀན་གསུམ་ལས། རླུང་སྲོག་འཛིན་སྤྱི་བོར་གནས་པ། གྱེན་རྒྱུ་བྲང་ལ་གནས་པ། ཁྱབ་བྱེད་སྙིང་ལ་གནས་པ། མེ་མཉམ་ཕོ་བར་གནས་པ། ཐོར་སེ་གཞང་ལ་གནས་པ་སྟེ་རླུང་ལ་ལྔ། དབྱེ་བ་ལྔ། རླུང་གི་ནང་གསེས་ལྔ། མཁྲིས་པ་འཇོ་བྱེད་དེ་ནི་ཕོ་བར་གནས་པ་དང་། ལྡང་འགྱུར་མཆིན་པར་གནས་པ་དང་། འགྲོ་བྱེད་སྙིང་ལ་གནས་པ་དང་། མཐོང་བྱེད་མིག་ལ་གནས་པ་དང་། དོག་ས་པགས་པར་གནས་པ་ལ་སྟེ། མཁྲིས་པ་ལ་དབྱེ་བ་ལྔ། དེ་ནི་བད་ཀན་བརྟན་བྱེད་བྲང་ལ་གནས་པ་དང་། མྱག་བྱེད་ཕོ་བའི་སྟོད་ལ་གནས་པ་དང་། ཕོ་བའི་སྟོད་ཅང་འདི་གི་ད་ལྟ་ཁ་ནས་བྱ་བ་ཅིག་གི་མྱག་བྱེད་ཀྱི་ནུས་པ་དེ་ཚོ་ཆ་ཚང་ཡོད་རེད། དེ་ཅི་ད་ཡིན་ནའི་གཙོ་ཆེ་བའང་གསུངས་པ་རེད་ཨ། མྱག་བྱེད་ཕོ་བའི་སྟོད་ལ་གནས་པ་དང་། མྱོང་བྱེད་ལྕེ་ལ་གནས་པ་དང་། ཚིམ་བྱེད་མགོ་ལ་གནས་པ་དང་། སྦྱོར་བྱེད་ཚིགས་མིག་ལ་གནས། ཚིགས་མིག་ཀུན་ལ་གནས་པ་སྟེ་བད་ཀན་ལ་དབྱེ་བ་ལྔ་སྟེ་བསྡོམས་པས་དབྱེ་བ་15འོ། འོ་ད་འདིའི་སྐབས་ཀྱི་དབྱེ་བ་འདི་རྣམ་པར་མ་གྱུར་བའི་སྐབས་ཀྱི་དབྱེ་བ་ཉི་ཤུ་ག་རེ་ལྔ་གསུམ་15ལ་བཞག་པ་རེད། ནད་ཞེས་པའི་མིང་འདི་བཏགས་པ་རེད། གང་ལྟར་ལུས་ཀྱི་གྲུབ་ཆ་རེད། ག་རེ་བྱས་ཟེར་ན་ད་ལྟ་གནས་ལུགས་ནད་གཞི་རྩ་བ་ཟེར་དུས་ལུས་བཤད་ཀྱི་ཡོད་པ། ད་མདོར་བསྡུས་ན་ད་ལྟ་ལུས་བཤད་པའི་སྐབས་རེད་ད། ནད་གཞི་ནད་རེད་ད། ད་ལྟ་ལུས་བཤད་ཀྱི་ཡོད་རེད་ད། འོ། དེའི་ཕྱིར། ད་གཉིས་པ་དེ་ལུས་ཀྱི་གྲུབ་ཆ་གཙོ་ཆེ་ཤོས། ད་ནམ་རྒྱུན་ང་ཚོ་རྟག་པར་ཁ་ནས་བཤད་ཐུབ་མཁན་དེ་ལུས་ཀྱི་གྲུབ་ཆ་ག་རེ་ཟེར་ན། ཐ་མ་སྐྲ་ཤད་ཚིགས་རུས་རྐང་ཁོག་རེད་ཟེར་བའི་ཉེན་ཁ་ཡོད་རེད་དེ། དེ་གཅིག་པོ་གི་ཚད་ཀྱི་མ་རེད། ང་ཚོའི་ལྟ་བ་བོད་ཀྱི་གསོ་བ་རིག་པའི་ལྟ་བ་བྱས་ན་ང་ཚོས་རྫས་ཀྱི་གྲུབ་ཆ་གཅིག་པོ་ལ་བསམ་བློ་གཏང་གི་མ་རེད། རླུང་མཁྲིས་བད་ཀན་གསུམ་ཞེས་པ་དེ་མདོར་བསྡུས་ན། ངོ་བོ་ག་གིས་གྲུབ་པ་རེད་ཟེར་ན་འབྱུང་བ་ལྔ་ཡི་རང་བཞིན་གྱིས་གྲུབ་པ་རེད་དེ། རྣམ་པ་ལུས་ཀྱི་སྐབས་ལ་གནས་དུས་ག་འདྲ་ཅིག་གི་སྒང་ནས་མཐོང་གི་འདུག་བ། ང་ཚོས་རླུང་མཁྲིས་བད་ཀན་གསུམ་ཞེས་པ་དེ། བྱེད་ལས་ཅིག་གི་སྒང་ནས་མཐོང་གི་འདུག་བ། བྱེད་ལས་ཅིག་གི་སྒང་ནས་མཐོང་གི་འདུག་བ། དཔེར་ན་སྲོག་འཛིན་ཟེར་དུས་དབྱིབས་ག་འདྲ་ཅིག་ཡོད་རེད། བྱས་ནས་རྫས་ཀྱི་སྒང་ནས་བལྟ་དགོས་བྱུང་ན་སྲོག་འཛིན་གྱི་དབྱིབས་ཇི་ལྟར་སུས་ཤེས་ཀྱི་རེད། སྲོག་འཛིན་ཟེར་མཁན་དེ་བྱེད་ལས་རེད་འདུག་བ། རྒྱ་སྐད་བཏགས་སོང་ན་功能།组织和功能是不一样ཟེར་གྱི་འདུག་བ། མི་ཚོས་ད་ག་རེད། ང་ཚོས་བྱས་ན་གྲུབ་ཆ་ཅིག་རེད། ཡིན་ན་ཡང་གྲུབ་ཆ་དེ་ག་ནས་བྱུང་བ་རེད་ཟེར་ཚུར་སྦྱར་སོང་ན་ཡང་ཡང་དེ་འབྱུང་བ་ལྔ་ཀ་ལ་བྱ་རྒྱུ་རང་ཡིན་པ། རླུང་མཁྲིས་བད་ཀན་གསུམ་དེ་འབྱུང་བཞིའི་ངོ་བོ་ཡིན་པ། འོ་འདུག་སེ་བྱས་ཏེ་ཏག་ཏག་དེ་རེད། བྱས་ཙང་བྱེད་ལས་གཅིག་གི་ཁ་ནས་བཞག་དྲི་མ་གསུམ་དེ་ནི་དྭངས་མ། ག་རེ་དེ་ལུས་ཟུངས་བདུན་གྱི་དེ་རེད་པ། ག་རེ། དྭངས་སྙིགས་འབྱེད་པ་གི་ཟག་རྫས་ལྟ་བུ་ཅིག་རེད་པ། རེད་པ། འོ་ཡིན་ནའི་དྲི་མ་གསུམ་དེ་དྲི་མ་རེད། གཡུག་སྐད་རྐྱང་རེད། མིན་གནོད་པ་རྐྱང་རེད་ཟེར་ན་གནོད་པ་མ་རེད། སྐབས་འགའ་རེ་ལ་དགོས་ཀྱི་ཡོད་རེད་ད། རྔུལ་ནག་ལྟ་བུ་དཔེར་ན། ལུས་ལ་རྔུལ་མེད་ན་པགས་པ་ཡོངས་རྫོགས་སྐམ་ནས་ཡོང་གི་ཡོད་མ་རེད། པགས་པ་འཚོ་ཐུབ་ཀྱི་མ་རེད་ད། སྙིགས་རོ་ད་རེད་དེ་སྙིགས་རོ་དེ་གི་བྱེད་ལས་བྱེད་ཀྱི་ཡོད་རེད་ད། ལུས་བརྟན་པར་བྱེད། དེ་བཞིན་དུ་ཁོག་པའི་སྦུག་ལ་བཤང་བ་ལ་གཅིན་ལ་སོགས་པ་རྩ་ནས་མེད་པ་བྱེད་དུས་སྟོང་ནས་ན་གི་རེད་ད། འོ་ཧ་ད་དེ་ཚོ་ད་སྐྱོན་མེད་པ་བྱས་རེད་བ། གོ་བ་དེ་འདུག་སེ་རེད། བྱས་ཙང་། དྭངས་མ་ག་རེ། ནད་ལུས་ཟུངས་དྲི་མ་གསུམ་དེ་ག་རེ་འདུག་ལུས་ཀྱི་གྲུབ་ཆ། ལུས་བཤད་ཀྱི་འདུག་ག་འོ་ཡ། ད་འདི་ཨ་ལ་ངས་འདི་ལུས་འདི་འདྲའི་གོ་བ་བཞེས་སྟངས་དེ་ཨ། དྭངས་མ་ཁྲག་ཤ་ཚིལ་རུས་རྐང་ཁུ་བ་ལུས་ཟུངས་བདུན་ཡིན། ད་འོ་ན་ལུས་ཟུངས་བདུན་ལས་ཡོད་མ་རེད་པས་ཟེར་བྱས་ནས་དྲི་བ་ཅིག་བཏོན་ན། དཔེར་ན་དེང་དུས་གསོ་རིག་གི་མིའི་ལུས་ཟུངས་ལ་ཞེ་པོ་ཅིག་མང་པོ་བྱེད་ཀྱི་འདུག་ག་རེད་པ། དཔེར་ན་ཁྲག་གཅིག་པོ་ལ་དེང་དུས་གསོ་རིག་བྱས་ན་ཁྲག་ལ་གྲུབ་ཆ་མང་པོ་ཅིག་བྱེད་ཀྱི་མི་འདུག་པས། འདུག་ག་ང་ཚོས་ག་རེ་དེ་གཙོ་བོ་བྱས་པ་རེད། ང་ཚོ་ལས་ཕྱེ་རྒྱུ་ཡོད། དཔེར་ན་དེའི་ནང་ལོགས་ཆུ་སེར་བཤད་མི་འདུག་ག་ཆུ་སེར་ལུས་ཟུངས་རེད་མ་རེད། ཡིན་ད་ཡིན། ཆུ་སེར་ལུས་ཟུངས་ཡིན་ད་ཡིན། རེད་པ། ཡིན་ནའི་ང་ཚོས་ཁྲག་གི་གཅིག་གི་ཁྲག་ལས་བྱུང་བ་གི་ཆ་ཤས་ལྟ་བུ་ཅིག་ལ་བཞག་ནས་ཆུ་སེར་ཟེར་དེ་བཤད་མི་འདུག་ག་མི་འདུག་ག་ལ་སོགས་པ་བྱས་ཙང་རྒན་ལགས་ཚོ་གི་འདི་ཚིག་འདི་གྲངས་ཀ་འདི་ལ་བཙན་པོ་ཞེ་པོ་བྱས་ན་བདུན་ལས་ཡོད་མ་རེད་ད། བདུན་ལས་མང་ཉན་གི་མ་རེད་ད། ཉུང་ཉན་གི་མ་རེད། དེ་འདྲའི་སྐད་ཆ་ཅིག་དང་མ་རེད། རེད་པ། གཙོ་བོ་དེ་གྱད་བཤད་པ་རེད། ང་ཚོས་བྱས་ན་འགྲིག་གི་འདུག་དཔེར་ན་འདིའི་ནང་ཀླད་པ་བཤད་མི་འདུག་ག་རེད་ལ། ཀླད་པ་ཟེར་མཁན་དེ་ལུས་ཀྱི་གྲུབ་ཆ་ཞེ་པོ་ཅིག་རེད་པ། ལུས་ཟུངས། གང་ཡིན་པ་ཟེར་ན། ག་པར་བཤད་གི། ཨོ་རྐང་གི་ཆ་ཤས་ལྟ་བུ་ཅིག་རེད་ཤག་ཡོད་ད། འདྲ་ཡས་ཡོད་ད། རེད་པ། ཨོ་འདུག་སེ་བྱས་ན། ང་ཚོ་འགྲེལ་བཤད་སྐྱོན་དུས་འདུག་སེ་རེད་ཨ། བྱས་ཙང་གཙོ་ཆེ་བ་དབང་གིས་བདུན། ཞེས་པ་སྟེ་ལུས་ཟུངས་ཁ་ཟས་ཟོས་པ་དྭངས་སྙིགས་གཉིས་སུ་ཕྱེ་བའི་དྭངས་མ་དང་། ད་ནི་དྭངས་མ་ནི་ལས། མ་ཚང་དྭངས་སྙིགས་དྭངས་སྙིགས་ཞེས་མཁན་གྱི་དྭངས་ཞེས་པ་དེ། གཙུག་ད་གཅིག་ལ་བཙུགས་ནས་ནི་དྭངས་མ་རེད། འདི་སྙིགས་མ་རེད་ཟེར་ཡས་ཡོད་རེད་ཡོད་མ་རེད། ཁྱེད་ཚོས་ཟེར་འདུག་ག་མི་འདུག་དྭངས་སྙིགས་ཟེར་མཁན་དེ་ག་ལ་བྱ་བ་རེད། སྟོད་ཆས་རེད་པ། སྟོད་པ་རེད་པ། རེད་པ། དཔེར་ན་ངས་འདི་ནས་མར་དྲི་བ་ཅིག་ཧོབ་རྒྱག་ག་བྱ་དུས་ཤ་ཟེར་མཁན་དེ་དྭངས་མ་རེད་སྙིགས་མ་རེད་ཟེར་ན། འོ་སྟོད་པའི་སྒོ་ནས་རེད་པ། ཤ་ཁོ་རང་གི་སྙིགས་མ་ལ་ལྟོས་ན་ཤ་དྭངས་མ་རེད། ཡང་ཤ་མ་ཡིན་པ་དྭངས་མ་གི་དཔེར་ན་ལུས་ཟུངས་ཁུ་བའི་མཐར་ཕྱིན་དྭངས་ཕྱོགས་ལ་ལྟོས་སོང་ན་ཤ་དེ་སྙིགས་མ་ཡིན་པ། རུས་པའི་སྙིགས་མ་ཡིན་པ། བྱས་ཙང་ངོ་བོ་ཉིད་ཀྱིས་གྲུབ་པ་གི་དྭངས་མ་དྭངས་རྐྱང་ཅིག་དང་ངོ་བོ་ཉིད་ཀྱིས་གྲུབ་པ་གི་དེ་ནི་ག་རེ། རྙིང་མ་རྙིང་རྐྱང་ཅིག་ཡོད་མ་རེད། དྭངས་སྙིགས་ཟེར་མཁན་ཁོ་ལྟོས་བཅས་རེད། ཤ་ལ་ཡི་དྭངས་སྙིགས་མང་པོ་བྱེད་ཀྱི་ཡོད་རེད་པ། དྭངས་མའི་དྭངས་མ་དྭངས་མའི་དྭངས་མ། འོ་བྱས་ཙང་འདི་རེད། བྱས་ཙང་འདིའི་སྐབས་ཀྱི་དྭངས་མ་ཞེས་པ་དེ་དེ་ནི་ལུས་སུ། ཟས་སྐོམ་དྭངས་སྙིགས་ཕྱེ་བ་གི་ཐོག་མར་གྱི་ལུས་ཀྱི་རྒྱུ་ཆ། ད་ཤ་སྐྱེ་ཡས་རུས་པ་སྐྱེ་ཡས་ཐང་རྐང་སྐྱེ་ཡས་ཁུ་བ་སྐྱེ་ཡས་འོ་དེ་དག་སྐྱེ་ཡས་ཀྱི་ཐོག་མའི་གི་དྭངས་མ་ལྟ་བུ་ཅིག་གི་སྤྱི་སྡོམ་གྱི་ཚུལ་གྱི་དྭངས་མ་ལྟ་བུ་དེ་ལ་དྭངས་མ་ཟེར་བ་ཅིག་དེའི་ད་ལྟ་འགྲེལ་བཤད་དེ་ལ་བལྟས་ན་ལུས་ཟུངས་ཀྱི་ཁ་ཟས་ཟོས་པ་དྭངས་སྙིགས་གཉིས་སུ་ཕྱེ་བའི་དྭངས་མ་དང་དེའི་སྐབས་ལ་བཞག་འདུག་ག་འོ་དེ་དང་། དེ་ལས་གྱུར་པ། ད་དེ་ལས་གྱུར་ཟེར་ནས་ད་དེ་ལས་སྐྱེས་ཟེར་ནས་ད་དེ་ལས་བྱུང་ཟེར་ནས་ད་འོ་དེ་ནི་ཁྲག་ཡོད་རེད། དེ་ནི་ཤ་ཡོད། ཁྲག་ཟེར་མཁན་དེ་ལུས་ཟུངས་ཀྱི་ཐོག་མར་ད་ག་རེ་ཟེར་དགོས་རེད། མི་སྐད་ཉ་ཤུ་དྭངས་སྙིགས་ཕྱེ་ནས་ག་རེ། དྭངས་མ་ཕོ་བ་ནས་དྭངས་མ་ལེན་པའི་རྩ་སྒོའི་མཆིན་ལམ་བརྒྱུད་མཆིན་པའི་གནས་སུ་ཁྲག་གྱུར། ཁྲག་ལས་ཤ་ཤ་ལས་ཚིལ་ཟེར་དུས་ཙམ་པ། ཁྲག་དེ་དངོས་གནས་དྲང་གནས་དེང་དུས་གསོ་རིག་གསུངས་ནས་ལུས་ཟུངས་ཀྱི་དང་པོའི་རྒྱུན་ཐོག་མར་ཅིག་རེད་རེད་པ། ཁྲག་ཟེར་མཁན་ནི་མེད་ན་མི་འདུག་བ། ཁྲག་གྲུབ་ཆ་རེད། ཁྲག་གྲུབ་ཆ་འདི་ལ་བརྟེན་ནས་ཨེ་ནི་ལུས་ཟུངས་གཞན་དེ་རྒྱ་སོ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 ་སྐྱེ་འདུག་བ། སྐྱེ་གི་འདུག་བ། འོ་བྱས་ཙང་ཁྲག་དེ་ལས་གྱུར་པ་གི་ཤ་ཟེར་ར་རེད། ད་དེ་ནས་སྐྱེ་བ་རེད། དེ་ལས་གྱུར་པ་གི་ཚིལ། ང་ཚོས་བྱས་ན་ཤ་ལས་ཚིལ་དུ་གྱུར། ཚིལ་ལས་རྐང་དུ་གྱུར། རྐང་ལས་ཁུ་བར་གྱུར། ཁུ་བ་ལས་འདུག་བྱས་ནས་རྩ་ཚིག་ནང་ལོགས་དེ་འདྲ་པོ་ཅིག་བཤད་ཡོད་རེད་དེ། ངོ་མ་བྱས་ན་དེ་འདྲ་རང་རེད་པས། དཔེར་ན་རུས་པ་ཟེར་མཁན་དེ་གཤག་པ་བྱས་ན་ཡིན་གཅིག་མིན་གཅིག་སྔོན་ལ་ཤ་གྱུར། དེ་ནས་ཚིལ་གྱུར། དེ་ནས་རུས་པ་གཤག་པ་རེད་པས། ཡང་ན་ག་འདྲ་རེད། ཁོ་ཚོས་དཔེར་ན་མི་ཚོས་དེང་དུས་གསོ་རིག་གསུངས་ན། རུས་པ་གཤག་དུས་རུས་པ་ཟེར་མཁན་དེ་ག་ནས། སྔོན་ལ་ཤ་གྱུར། དེ་ནས་ཚིལ་གྱུར། དེ་ནས་འདུག་བྱས་ནས་ཡོང་གི་འདུག་གས། ད་མ་ཚད་འདི་གྲུབ་པ་ལུས་སྐད་ཆ་རེད་ཨ། ཡིན་ད། ཨ་ལ་ང་ཚོ་དགེ་རྒན་རེད་པ། ད་སྣང་དག་ཡོད་མ་རེད། འོ་དེ་ཅི་ཚང་མ་སྦྱངས་ཚར་རེད་པ། འདི་ག་འདྲས་ཟེར། ད་དེ་ཚིག་གི་བརྗོད་བདེ་གི་དབང་གིས་དེ་ལས་དེ་དེ་ལས་དེ་ཟེར་བྱ་རེད་ཟེར་ར་རེད་མ་གཏོགས་དེ་འདྲས་ཇི་ལྟར་མ་རེད་གསུང་གི་འདུག་མ་ན་རེད་རེད་མ་རེད་པ། རུས་པ་ཟེར་རུས་པ་གཤག་པ་བྱུང་ན་ཀ་ཡི་ཟེར་གི་འདུག་མི་ཚོས་ཀ་ཡི་ཟེར་མཁན་ཅིག་བྱུང་བ་རེད་ཟེར། དེ་བྱེད་དགོས་བྱུང་ན་ཡིན་གཅིག་མིན་གཅིག་ཚིལ་ལ་འགྱུར་དགོས་ཀྱི་མ་རེད་པ། རེད་པ། བྱས་ཙང་རྒན་ལགས་སོང་ན། ཁྲག་གི་གནས་སྐབས་ནས། ཤ་འགྱུར་བའི་གི་གྲུབ་ཆ་དེ་ཀྱང་ཤར་འགྱུར། རུས་པ་འགྱུར་བའི་གྲུབ་ཆ་དེ་ཀྱང་རུས་པ་འགྱུར། ཚིལ་གྲུབ་བའི་ཚིལ་འགྱུར་འདུག་ས་རེད། ཡིན་ནའི་ཚིག་གི་སྒོ་ནས་བཤད་དུས་དེ་ལས་དེ་ལས་དེ་ལས་བཟོ་ལྟ་རེ་ཤར་རེད། སྤྱིར་བཏང་བྱས་ན་དེ་འདྲ་ཡོད་ཀྱི་རེད་དེ། ཡིན་ནའི་གྲུབ་ཆ་མང་པོ་ཅིག་ཡིན་གཅིག་མིན་གཅིག་རུས་པར་འགྲོ་བ་བྱུང་ན་སྔོན་ལ་ཤ་འགྱུར་དེ་ནས་ཚིལ་ལ་འགྱུར་དེ་འདྲའི་གི་ངེས་པ་མེད་གསུང་གི་འདུག་དེ་དེང་དུས་གསོ་རིག་གི་སྐད་ཆ་ཡིན་པ་ཅིག་དེ་འདྲ་ཡིན་གྱི་རེད་པ། དེ་ང་ཚོ་རྗེས་མའི་དགོངས་པ་བཞེས་རྒྱུ་བྱས་རེད་པ། རྩ་ཚིག་ལ་དེ་འདྲས་ཡོད་རེད་ད། དེ་འདི་དཔེ་དེ་ཁོ་ར་ཨུ་ཚུགས་མཐར་ཕྱིན་ད་ག་རང་རེད་ད་ཟེར་ན་ཡང་ལུས་ཀྱི་གྲུབ་ཆ་ངོ་མ་གྲུབ་དུས་ཙམ་པ་ལ་ཁུངས་འཁྱོལ་གྱི་ཡོད་དམ་མེད་དམ་རེད་པ། རྩ་ཚིག་ཁོ་ལ་འདུག་སེ་གསུངས་པ་རེད། ཁ་ཐུག་ལ་མ་གསུངས་པ་རེད། ཡིན་ན་རྩ་ཚིག་ཁོ་སྡོམ་ཆེན་པོ་ཞེ་པོ་ཅིག་བྱས་ནས་བསྟན་པ་རེད་མ་གཏོགས་ཁོ་ཡི་དམིགས་བསལ་བྱས་ནས་རྩ་ཚིག་ནང་ལོགས་ལ་གསལ་པོ་ཞེ་པོ་བྱས་ནས་སྔོན་ལ་ཤ་འགྱུར་དེ་ནས་རུས་པ་འགྱུར་དེ་ནས་དེ་བཙན་པོ་དེ་འདྲ་གསུངས་མི་འདུག་རེད་པ། འོ་འདུག་སེ་རེད། རུས་པ་དང་དེ་ལས་གྱུར་པ་རྐང་དང་དེ་ལས་གྱུར་པ་ཟེར་ད་དེ་འགྲེལ་བཤད་རྒྱག་དུས་འགྲེལ་པ་སྔོན་མ་ཚོ་གིས་ད་ག་རང་གསུངས་ཡོད་རེད། འོ་དེ་ལས་གྱུར་པ་ཁུ་བ་དཀར་དམར་ཏེ་ལུས་ཟུངས་བདུན་ཡིན་ནོ་གསུངས་པ་རེད། འོ་ད་དེ་མདོར་བསྟན་ཅིག་རེད་ཨ། ད་རྩ་ཚིག་དེ་ད་ཡིན་ནའི་འདི་དེ་ཚོའི་བར་དུ་ལ་ད་ལྟ་རྒྱུད་འགྲེལ་ཆེན་པོ་ནང་གི་ཀླན་ཀ་དང་དེ་འདྲ་མང་པོ་ཡོད་རེད། དེ་ཚོ་སོ་སོས་ཟེར་རྒྱུ་བྱས། ད་དྲི་མ་བཤད་པ། དྲི་མ་བཤང་གཅི་རྔུལ་ཟེར་གསུམ་གསུངས་པ་རེད། ད་ལུས་ཟུངས་བདུན་ཡིན། དྲི་མ་བཤང་གཅི་རྔུལ་ཟེར། ད་འོ་ན་དྲི་མ་ཡི་གསུམ་རང་རེད་པས་ཟེར་ན། དྲི་མ་བུ་ག་དགུ་ནས་དྲི་མ་འཛག་ཟེར་ཡོད་པ། ང་ཚོ་བོད་ཀྱི་དེ་ནི་ལུས་ཀྱི་དེ་ནི་དྲི་མའི་རྐྱལ་པ་རེད། བུ་ག་དེ་ཚོ་ནི་དྲི་མ་དོན་བྱེད་རེད། རེད་རེད་པ། རེད་པ། རེད་དེ་འོ་ན་འདི་ག་རེ་ཟེར་ན་གཙོ་ཆེ་བ་གསུམ་བཤད་པ་རེད། གཙོ་ཆེ་བ་གསུམ་མ་གཏོགས་ཅིག་གི་ཡང་དྲི་མ་ང་ཚོ་ཉུང་ཡོང་གི་མི་ཚོ། དེ་ནི་དེང་དུས་གསོ་རིག་སོང་ན་དྲི་མ་ཞེ་དྲག་འདུག་མང་པོ་ཞེ་དྲག་འདུག་ང་ཚོ་ལ་མི་འདུག་ང་ཚོ་ཤེས་མི་འདུག་དེ་འདྲས་མ་རེད་གོ། དེ་ཚོ་ཤེས་ཡོད། ཤེས་ཡོད་པར་བརྟེན་ནས་མན་ངག་རྒྱུད་དེ་ག་ཅིག་ཅི་ལྟར་སྐབས་ལ་དྲི་མ་གཞན་དག་དེ་ཚོ་ཞར་དང་ཞོར་ལ་བསྟན་ཡོད། རེད་པ། འོ་དེ་རེད། ཞེས་པ་སྟེ་དྲི་མ་བཤད་པ་ནི་ཟས་ཟོས་པ་དྭངས་སྙིགས་གཉིས་སུ་ཕྱེ་བ། སྙིགས་མ་བསྐ་བ་དང་སླ་བ་གཉིས་སུ་འགྱུར་བ་ནི་སྙིགས་མ་སླ་བ་དེ་ནི་གཅིན་ཞེས་པ་དེ་ཡིན་པ་དང་། སྙིགས་མ་དེ་ནི་ད་རུང་དེ་ལ། བསྐ་བ་དེ་བཤང་བ་དང་། སྙིགས་མ་སླ་བ་དེ་གཅིན་དང་། སྙིགས་མ་ད་དུང་ག་རེ་ཟེར་ན། བ་སྤུའི་བུ་ག་ནས་འཛག་པ་དེ་ནི་དེ་ཡོང་བ་དེ་ལ་དངུལ་ཆུ་སྟེ་སྙིགས་མ་གསུམ་ཡིན། འོ་དེ་གཙོ་ཆེ་བའི་དབང་དུ། གསུམ་ནི་གཙོ་ཆེ་བའི་དབང་གིས་ཏེ། དེ་ནི་གསུམ་དུ་བཞག་པ་ལས་དྲི་མ་གཞན་མང་དུ་ཡོད་པ་དེ་ཧ་གོ་བ་བྱེད་ཀྱི་ཡོད། རེད་པ། ཕྱོགས་གཏོགས་ཡོད་པ། མིག་སྐྱག་དྲི་མ་ཡིན་དང་མིན། སྣ་བག་དྲི་མ་ཡིན་དང་མིན། རེད་པ། ཡིན་པ་ཕྱོགས་གཏོགས་ཡོད་པ། ལ་སོགས་པ་མང་པོ་ཡོད། འོ་དེ། འོ་ཟེར། ད་དེའི་མཇུག་བསྡུ་བ་ལུས་ཟུངས་ཀྱི་མཇུག་བསྡུ་བ་རེད་ཨ། ད་དེ། ནད་བཤད་པ་འོ་དེ་རེད་དེ། ནད་བཤད་པ་དང་ལུས་ཟུངས་བཤད་པ་དང་དྲི་མ་བཤད་པ། གང་ལྟར་ལུས་ཀྱི་གྲུབ་ཆ་རེད་ད། རླུང་མཁྲིས་བད་ཀན་གསུམ་དེ་ལུས་ཀྱི་གྲུབ་ཆ་རེད་ད། དེ་ཤེས་པ་གནང་རོགས་གྱིས། དེ་ནས་གསལ་པོ་དེ་འདྲས་ཡོད་རེད། རེད་པ། རླུང་མཁྲིས་བད་ཀན་གསུམ་དེ་རྣམ་པར་མ་གྱུར་བའི་དུས་སུ་ལུས་ཀྱི་གྲུབ་ཆ་ཡིན། རེད་པ། མ་ནི་དེ་ལུས་ཀྱི་གྲུབ་ཆ་ཡིན་པའི་རྟགས་ཁོ་ལ་མི་དགེ་དེ་ཡོད་པ་ག་ཟེ། གྲུབ་པ་ལུས་ཀྱི་སྐབས་ལ། མ་རྩ་ནས་ང་ཚོས་རླུང་མཁྲིས་བད་ཀན་གསུམ་དེ་ལྷན་སྐྱེས་ཡིན་ཟེར་གྱི་ཡོད་པ་སྐབས་རེ། ལུས་ལ་ལྷན་སྐྱེས་རེད། ག་དུས་ལྷན་སྐྱེས་བྱུང་བ་རེད་ཟེར་ན། མ་ཡི་མངལ་དུ་ཁུ་ཁྲག་གཉིས་དང་སེམས་འབྱུང་བ་ལྔ་ལ་སོགས་པ་ལྷན་ཅིག་ཏུ་འཛོམས་ནས་ཕུང་པོ་ཉིང་མཚམས་སྦྱོར་བའི་གནས་སྐབས་ནས། རླུང་མཁྲིས་བད་ཀན་གསུམ་གྱི་རང་བཞིན་འདི་དུ་རུ་རང་ཆས་སུ་ཡོང་གི་ཡོད། དེ་ག་གིས་བསྟན་པ་རེད་ཟེར་ན་ག་ཚད། ཚིག་བཞི་པ། རྣམ་ཤེས་ལས་ཀྱང་ཉོན་མོངས་ཀྱིས་ཀུན་ནས་འབྱུང་བ་ཚོགས་པ་མངལ་དུ་འཆར་བར་འགྱུར། ག་རེ་ཟེར་འདི་བྱས་དཔེར་ན་གཙུབ་ཤིང་དག་ལས་མེ་བྱུང་གསུངས་བྱས་རེད་པ། དེ་འོ་དེ་ག་རེ་ཟེར། དཔེར་ན་དུག་ཅན་སྲིན་པོའི་དུག་སྐྱེད་མཚུངས། ཁུ་ཁྲག་མངལ་ནས། ཟས་དང་སྤྱོད་ལམ་གྱི་ཉེས་པ་ལྷག་གྱུར་རང་བཞིན་བདུན་དུ་འགྱུར། དུག་ཅན་སྲིན་པོའི་དུག་སྐྱེད་དང་ཆ་རེད། རེད་པ། རང་བཞིན་རང་ཆས་སུ་ཡོད་རེད། འོ་དེ་རེད། དེ་ཡིན་ན་དེ་དུས་ཙམ་པ་རང་ནད་མ་རེད། ལུས་ཀྱི་གྲུབ་ཆ་རེད། འོ་དེ་རྩ་བ་ཞིབ་ཅིག་འདི་རྩ་རྒྱུད་སྐབས་ནས་འདི་མང་པོ་ཅིག་གིས་འདུག་སེ་བཏང་ནས་བཞག་འདུག་ག་དེ་ག་བྱས་ཙང་ས་བཅད་དེ་ལ་གཟིགས་དང་། ལུས་ཀྱི་གྲུབ་ཆ་གསུམ་བཤད་པ་རེད་ད། རྣམ་པར་མ་གྱུར་བའི་ནད་ཀྱི་ལུས་ཀྱི་གྲུབ་ཆ་རེད་ད། ཡིན་པའི་རྒྱུ་མཚན་དེ་ད་གིན་ཞུས་པ་ཡིན་པ། སྲོག་འཛིན་རྒྱུན་གཅོད་ལ་སོགས་པ་15་དེ་གིས་སོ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 ་ཕན་པའི་བྱེད་ལས་བྱེད་ཀྱི་འདུག་ག་མེད་ན་མི་འབྱུང་བ་རེད་འདུག་ག་དེ་ག་མེད་ན་ང་ཚོའི་གསོ་རིག་གི་ལྟ་བ་བྱས་ན་དེ་ག་མེད་ན་ལུས་ཀྱི་བྱེད་ལས་མང་པོ་ཅིག་ཡོང་གི་མི་འདུག་ག་དེ་ནུས་པ་རེད་ད། བྱེད་ལས་རེད། འོ་དེའི་རྩ་བ་དེ་དེ་ནས་ཡག་པོ་ཅིག་གསུང་དགོས་འདུག་ཨ། ལུས་ཟུངས་གཅིག་པོ་བཤད་ནས་ལུས་ཀྱི་གྲུབ་ཆ་རེད་ཟེར་ན། ཨ་ནི་གསོ་རིག་གཞན་དག་རྐུབ་ལ་རྒྱུག་པ་རེད། ང་ཚོའི་གསོ་རིག་ལ་འོ་དེ་གསུམ་དེ་ཡོད་རེད། ལྟ་བ་མི་འདྲ་བ་རེད། སོ་སོའི་ལྟ་བ་རེད་དེ། གསོ་རིག་གཞན་དག་གི་ལུས་ཀྱི་གྲུབ་ཆའི་ནང་ལོགས་ལ་ཉེས་པ་གསུམ་གྱི་དོན་དག་དེ་ཡོད་པ་དེ་ཕལ་ཆེར་གསུང་གི་མ་རེད། མི་ཚོས་བཤད་མི་འདུག་བྱས་ཙང་ང་ཚོས་ཡོད་པ་དེ་གཡུག་ཞོག་ཟེར་ན་འགྲིག་གི་མ་རེད་ད། འོ་ཡ། དེ་གཙོ་བོར་ཞུ་རྒྱུ་ཡིན་ཨ། གཞན་དག་ད་མ་གོ་བ་མི་འདུག་ཁྱེད་རྣམ་པ་གོ་གི་རེད། ད་དེ་མཇུག་བསྡུས་ནས་དེ་ལ་མཇུག་སྡོམ་སུ་ད་དེ་ལྟར་རྣམ་གྲངས་25་པོ། རེད་པ། རོ་དང་ནུས་པ་སྤྱོད་ལམ་རྣམ་གསུམ་གྱིས་ཐམས་ཅད་མཉམ་པར་གནས་པས་འཕེལ་འགྱུར་ཞིང་དེ་ལས་ལྡོག་པ་གནོད་པར་འགྱུར། རྣམ་གྲངས་25་ག་རེ་ཡ་ད་ལྟ། ནད་15། ལུས་ཟུངས་བདུན། དྲི་མ་གསུམ། བདུན་གསུམ་10། 10། 15་ག་ལ་ཀྱང་25། རེད་པ། འོ་བྱས་ཙང་དེ་ལྟར་རྣམ་གྲངས་25་པོ་རོ་དང་ནུས་པ་སྤྱོད་ལམ་རྣམ་གསུམ་གྱིས་ཐམས་ཅད་མཉམ་པར་གནས་པས་འཕེལ་འགྱུར་ཞིང་། ག་ལ་འཕེལ་འགྱུར་སོང་། ལུས་འཕེལ་འགྱུར་ཞིང་། ད་ལྟ་འདི་གནས་ལུགས་ནད་གཞི་ཞེས་པ་གི་ལུས་འདི་བཤད་ཀྱི་ཡོད་པ། འོ་ལུས་བཤད། དེ་ལས་ལྡོག་པར་གྱུར་ན་གནོད་པར་འགྱུར་གྱི་རེད། འོ་འདི་ནད་ཡིན་ནའི་འདྲ་འདུག་ལུས་ཟུངས་བདུན་དེ་ཡིན་ནའི་འདྲ་འདུག་དྲི་མ་གསུམ་དེ་ཡིན་ནའི་འདྲ་འདུག་འཕེལ་ཟད་འཁྲུགས་གསུམ་གང་རུང་ལ་གྱུར་ན་ལུས་དེ་ལ་གནོད་ཀྱི་རེད། ཚེ་མི་བརྟན་པར་བྱེད་ཀྱི་རེད། ནད་སྐྱེད་པར་བྱེད་ཀྱི་རེད། འོ་མཇུག་སྡོམ་ཞེ་པོ་ཅིག་རྒྱག་སོང་ག་ཁྱེད་ཚང་། འོ་དེ་རེད། ད་དེའི་བྱེད་དུས་དང་ཨ་ནི་ཡག་པོ་ཞེ་དྲག་བྱས་ནས་བྱུང་བ་རེད། ད་སྡོམ་ཞེ་པོ་ཅིག་བསྐྱོན་པ་རེད། ད་འོ་འདུག་སེ་བྱས་ནས་གསུངས། ད་དེ་ནི་སྤྱོད་ལམ་ནི་ད་དེ་རེད། རོ་དང་ནུས་པ་བྱེད་པ་རོ་དེ་ག་ལ་བྱ་དགོས་རེད། རོ་ཟེར་དུས་ལྕེ་ཡི་མྱོང་བྱ་རེད། རེད་པ། ལྕེ་ཡི་མྱོང་བྱ་ཡིན་ན་ཁ་ལ་ཟ་ཡས་ཅིག་ལ་ཟེར་གི་རེད་མོད། རྐང་གོས་གོན་ཡས་ལ་སོགས་པ་དང་ཅི་དེ་དགོས་ཀྱི་མ་རེད་པ། བྱས་ཙང་ཟས་སྐོམ་ཡིན་པ་རེད་པ། གཏན་འཁེལ་དགོས་རེད། རེད་པ། ཡང་ན་དཔེར་ན་བཅུད་ལེན་ལ་སོགས་པ་བྱེད་ཡས་དང་ལུས་བརྟན་པར་བྱེད་ཡས་ཀྱི་ནད་གཞི་སྔོན་འགོག་བྱེད་ཡས་སྨན་དེ་ཡས་དགོས་ན་འགྲིག་གི་འདུག་ག་རེད་པ། ཅི་ན་ཟས་སྐོམ་ཟེར་གི་རེད་དེ། ཟས་སྐོམ་གསོ་བ་རེད། དཔེར་ན་ང་ཚོ་སྨན་མར་དེ་ང་ན་བ་གི་སྨན་མར་ཟ་གི་ཡོད་མ་རེད་དེ། ཡིན་ནའི་སྨན་མར་ལུས་ཀྱི་གཅིག་གི་ཟུངས་སྐྱེ་ཡས་ལ་སོགས་པ་དང་ལྦུ་བ་མེ་དྲོད་སྐྱེ་ཡས་ལ་སོགས་པ་གཅིག་བྱེད་ཡས་ལ་སྨན་མར་ཟས་སོང་ན་སྨན་རེད་པ། ངོ་བོ་སྨན་རེད་པ། རོ་རེད་པ། ནུས་པ་རེད་པ། རེད་པ། དེ་སྐྱོན་མི་འདུག་བ། ཁ་ཤས་བྱས་ཙང་ཚིག་དམ་པོ་ཞེ་པོ་ཟིན་གྱི་འདུག་བ། ཟིན་ན་དེ་ཟས་སྐོམ་མ་གཏོགས་ཁྱོན་ནས་ཡོང་གི་མ་རེད། སྨན་ཡོད་མ་རེད། ཡང་ན་ཁ་ཤས་དེ་སྨན་ཁྱོན་ནས་གསུངས་མི་འདུག་ག་འདྲ་ཡིན་ན། སྨན་ཞོར་ལ་གསུངས་པ་རེད། གཙོ་ཆེ་ཆུང་གསུངས་པ་རེད། རེད་པ། འོ་ཡ། ཟས་སྐོམ་སོགས་ཀྱི་རོ་དང་ནུས་པ། ད་དེ་བཞིན་དུ་སྤྱོད་ལམ། སྤྱོད་ལམ་ལ་འདྲ་མི་འདྲ། རྣམ་གསུམ། རེད་པ། རོ་དང་ནུས་པ་སྤྱོད་ལམ་རྣམ་གསུམ་གསུངས་པ་རེད། ད་དེ། ཁོ་རོ་དང་ནུས་པ་དེ་ཀྱག་གི་དབྱེ་གཞི་དེ་དེ་འདྲས་གསུམ་ལ་བཞག་པ་རེད། རྣམ་གསུམ་གྱིས། ཐམས་ཅད་མཉམ་པར་གནས་ཟེར་ན་རང་རང་སོ་སོའི་བྱ་བ་བྱས་ནས་དེ་ནི་ལྡང་ཚད་ལྟར་དུ་མཉམ་པར་གནས་པ། རང་གི་གནས་སུ་ཚུལ་བཞིན་དུ་བྱ་བ་བྱེད་པ་ལ་བསྡད་པ་དང་མཉམ་པར་གནས་པ། ད་མཉམ་པར་མ་གནས་པ་འཕེལ་ཟད་དུ་ཕྱིན། ཡང་ན་འཁྲུགས་པར་འགྱུར་བ། འོ་དེ་འདྲས་བྱས་པ་ཡིན་ན་དེ་ཡོང་བར་བྱས་ཙང་དེ་འདྲས་བྱས་སོང་ན་ལུས་དེ་འཕེལ་ཞིང་རྒྱས་པ། མ་ཚང་ཐོག་མ་ཨ་ལ་འདི་འཕེལ་ཞིང་ང་འདི་ལ་གོ་རྒྱུ་དེ་འདྲས་ཅིག་ཡས་ཡོད་རེད། ཐོག་མར་ལུས་ཆགས་ཡོང་དུས། མ་ཡི་མངལ་ནས་བྱས་ན། དེ་ནི་བྱིས་པ་བཙའ་བ་ནས་ཡི་གེ་དར་མ་མ་སླེབས་བར་དུ་ར་ཡ་ལུས་འཕེལ་ཡས་འདུག་ག་འཕེལ་གྱི་འདུག་ག་སྐྱེ་གི་འདུག་ག་ད་ང་ཚོའི་སྤུ་གུ་ཞེ་པོ་ལོངས་ཤག་སྤུ་གུ་ཚར་ཤག་མ་དང་པོ་ཉིད་ནས་སྐྱེ་བ་ཁོ་ད་རྦད་དེ་གཞི་གྲུབ་པ་དེ་འདྲ་མ་རེད་བ། ད་དེ་ནས་གང་འཚམ་ཅིག་སླེབས་དུས་ད་དེ་ནས་ཉམས་ཡས་འགོ་ཚུགས། འོ་དེའི་གནས་སྐབས་ལ་འཕེལ། འཕེལ་ཡས་དེ་ག་ཚོད་འཕེལ་དགོས་རེད་ཟེར། འོ་དེ་ཀྱག་འཕེལ་དགོས་རེད། དེ་ལས་ལྡོག་པ་དེ་གོང་གི་དེ་ཀྱག་ཐམས་ཅད་མཉམ་པར་མ་གནས་པ་དང་བྱེད་ལས་ཚུལ་བཞིན་དུ་མ་བྱ་བ་དང་། དེ་འདྲ་མ་ཡིན་པར་འཕེལ་ཟད་འཁྲུགས་པའི་རྣམ་པར་གྱུར་ན། ཁ་ཤས་མང་དྲགས། ཁ་ཤས་ཉུང་དྲགས། ཁ་ཤས་བསྟེན་སྟངས་ལོག་པར་གྱུར་པ་ལ་སོགས་པ་བྱུང་ན། དེ་ལས་ལྡོག་པར་གྱུར་ན་གནོད་པར་འགྱུར་གྱི་རེད། འོ་ལུས་དེ་ལ་གནོད་ཀྱི་རེད། ནད་སྐྱེ་གི་རེད། འཇོམས་ཀྱི་རེད། འོ་དེ་ཐུགས་ཟེར། ད་འོ་དེ་བ་གསུངས་འདུག་ག་ཞེས་པ་དེས་དེ་དག་གོང་དུ་བཤད་པའི་རྣམ་གྲངས་25་པོ་དེ་དག་ཁ་ཟས་ཀྱི་རོ་དྲུག་དང་ནུས་པ་བརྒྱད་དེ་ཁ་ཟས་གཅིག་པོ་གསུངས་པ་རེད་དེ། སྨན་མར་ལ་སོགས་པ་སྨན་གྱི་ནུས་པ་ཡང་ཡོད། གཞན་སྤྱོད་ལམ་དྲག་མཐའ་ བཅས་གྲགས་པ་དེག་པ་བཅས་རྣམ་གྲངས་གསུམ་པོ་རང་རང་གི་ལྡང་ཚད་བཞིན་ཐམས་ཅད་ཆ་མཉམ་པར་གནས་པས་ལུས་ཀྱི་སྟོབས་དང་གཟི་མདངས་དང་ཚེ་རྣམས་འཕེལ་བར་འགྱུར་ཞིང་། འོ་ན། འཕེལ་འགྱུར་ཞེས་པ་དེ་ཁོ་རང་ལུས་ཁོ་རང་ཡར་འཚར་སྐྱེད་བྱུང་ཡས་ད་སྟོབས་དང་གཟི་མདངས་དེ་ཚོ་ཅིག་མཉམ་པོ་མཉམ་པོ་རེད་པ་འགྱུར་ཞིང་། དེ་ལས་ལྡོག་པ་དེ་ཟས་སྤྱོད་དམན་ལ་ལོག་པ་དང་འཕེལ་ཟད་འཁྲུགས་པ་ལས། ཟས་སྤྱོད་གཅིག་པོ་ཚད་ཀྱི་མ་རེད་ད་ད་དུང་འདི་ལ། འོ། ཟས་སྤྱོད་གཅིག་པོ་གིས་གཅིག་གིས་ཚད་ཀྱི་མ་རེད་རེད་པ། འོ་དེ་གང་དྲག་གང་དྲག་25པོ་ཟེར་མཁན་དེ་རེད། 25པོ་ཟེར་འཕེལ་ཟད་འཁྲུགས་པ་ལ་གྱུར་སོང་ན། འོ་དེ་རེད། རེད་པ། འཕེལ་ཟད་འཁྲུགས་པ་ལས་ལུས་དང་དེ་ནས་ཚེ་ལ་གནོད་པར་འགྱུར་བ་ཡིན་ནོ། འོ་དེ་རེད། འོ་དེ་མཇུག་སྡོམ་བྱས། ད་རྣམ་པར་གྱུར་པ་ནད་གཞི་ནས་འགོ་ཚུགས་པ་རེད་ད། ཁྱེད་ཚོ་ཁ་ཤས་ནི་ཧྲེ་ནི་བཤད་ཀྱི་འདུག་ད་ཅིང་མགོ་གི་ནད་ཞེས་པ་དེ་ག་རེད་དོ། རྣམ་པ་མ་གྱུར་བའི་ནད། སྡོང་པོ། རྩ་བ་ག་རེ་ཟེར། གནས་ལུགས་ནད་གཞིའི་རྩ་བ་ལ་སྡོང་པོ་གཉིས་ཡོད་པ། རྣམ་པ་མ་གྱུར་བ་ག་རེ་ཟེར། ལུས་ཀྱི་སྡོང་པོ་དང་རྣམ་པར་གྱུར་བ་ནད་ཀྱི་སྡོང་པོ། འོ་འདི། སློབ་གྲྭ་ལ་ཡག་པོ་ཅིག་འགྲེལ་བཤད་སྐྱོན་རོགས། ཁ་ཤས་ཏྲེ་ཏྲེ་བཏང་། འདིའི་ནད་འདི་དང་མགོ་གི་ནད་འདི་ཏྲེ་ཏྲེ་བཏང་ན་གཏན་མ་བྱུང་ཚར། དེ་ད་ལྟ་ག་ཅི་ཆགས་སོང་། ཆུ་དང་ཆབ་རོམ་གཉིས་དབྱེ་བ་མ་ཕྱེ་བ་རེད་ད། ད་ཆབ་རོམ་བཤད་ཀྱི་རེད་ད་དེ་ནས་མ། འོ་རེད་ད་སྣང་དག་ཏུ་ཡོད་ཀྱི་མ་རེད་ཧ། གཅིག་བྱས་ན་ངས་ཕལ་ཆེར་ཞིབ་ཕྲ་ཡོད་ཀྱི་རེད། རྒན་ལགས་དེ་འདྲ་ཟེར་མ་དགོས། ང་ཚོས་རྟག་པར་དེ་འདྲ་ཁྲིད་ཀྱི་ཡོད་ཟེར་བསམ་བསམ་གི་ཡོད་ཀྱི་རེད་ད་ཡང་མིན་གི་རེད་བ། ཡིན་ནའང་ང་རང་སྐབས་རེ་འདུག་ཉན་དུས་ཙམ་ཨ་ཡ་གསལ་པོ་རང་བྱུང་མ་སོང་ག་ཟེར་ཏྲ་ཏྲེ་ཏྲེ་ཟེར་བཏང་མཁན་དེ་རེད་མཐོང་ད་མཐོང་གི་འདུག་བ། བྱས་ཙང་ཁོའི་གདོང་ང་ཁོའི་ཨལ་དེ་ཁ་ཤས་ཤིག་ཉག་གི་ཉོག་ཁ་ཤས་ཤིག་ལབ་རེད་ད། འོ་ཡ། ད་གཉིས་པ་དེ་ཆབ་རོམ། ད་ཅིང་ཆུ་དང་ཆབ་རོམ་གྱི་ཚུལ་དུ་བཤད་པ། འོ་ད་རྣམ་པར་གྱུར་པ་ནད་ཅན་གྱིས་བཤད་པ། ད་དེ་ཡས་དེ་ནང་ས་བཅད་དེ་ཚོ་ད་ལྟ་མདོར་བསྡུས་བསྡུས་ཀྱི་མ་ཚང་འདི་ཡག་པོ་འདུག་ལས་དང་པོ་བ་ལ་ས་བཅད་བརྒྱད་དྲངས་ན་ཡང་མགོ་འཐོམ་མཁན་ཅིག་ཅིག་ཡོད། བྱས་ཙང་ས་བཅད་མདོར་བསྟན་ཅིག་རེད་ཨ། བྱས་ཙང་ད་ནད་ནི་སྐྱེད་པར་བྱེད་པའི་རྒྱུ་གསུམ་འདི། ད་དེའི་ནད་དེ་ག་ལ་གོ་སོང་ད། རྣམ་པར་གྱུར་པའི་ནད། དངོས་གནས་ཁོ་ར་ལུས་ལ་སུན་འབྱིན་པར་བྱེད་མཁན་ནད་ངོ་མ་དེ་རྣམ་པར་གྱུར་པའི་ནད་རང་དེ་རེད་པ། ནད་ནི་སྐྱེད་པར་བྱེད་པའི་རྒྱུ་གསུམ་སྟེ། དེ་ལ་ལྷན་ཅིག་སྐྱེས་པའི་རྐྱེན་བཞི། འཇུག་སྒོ་རྣམ་པ་དྲུག་ཏུ་ཞུགས་ནས་ནི། ལུས་ཀྱི་སྟོད་སྨད་བར་དུ་གནས་བྱ་ཞིང་། རྒྱུ་བར་བྱེད་པའི་ལམ་ནི་15རུ། ན་ཟུག་ཡུལ་དུས་དགུ་རུ་འཕེལ་བྱེད་དེ། འབྲས་བུ་སྲོག་གཅོད་པ་ཡི་ནད་དགུར་སྨིན། ལྡོག་པའི་རྒྱུ་ནི་བཅུ་དང་གཉིས་སུ་འགྱུར། མདོ་དོན་དྲིལ་བས་ཚ་གྲང་གཉིས་སུ་འདུས། དེ་ལྟར་63གསོ་བྱའི་ནད། བྱས་ནས་ད་འདི་རྣམ་གྲངས་མདོར་བསྟན་པར་ཡང་། རྣམ་པར་གྱུར་པའི་ནད་ཀྱི་སྡོང་པོ་གི་དེ་ནས་ནང་གསེས། ད་དེ་ནས་མར་ཕྲ་སོང་ན་དེ་རྒྱ་དེ་རེད་པ་ག་ཟེ། ས་བཅད་ཞིབ་ཕྲ་དེ་རྒྱ་བཤད་ཡོང་དུས་ཙམ་པ་ལ་འོ་དེ་རྒྱ་ཡིན། 63ནད་ཀྱི་དེ་ནས་གསོ་བྱའི་ནད་དུ་བཤད་པ་ཡིན། ད་དེ་བྱས་རེད་པ། མདོར་བསྟན་བྱས། ད་དེ་ལ་ཨ་ལ་ང་ཚོ་དེ་ལ་སྐྱོན་དང་མི་འདུག་ཨ། ང་རང་རྒྱུ་གསུམ་བསྟན། རྐྱེན་བཞི་བསྟན། འཇུག་སྒོ་དྲུག་བསྟན། དེ་ནས་ག་བྱས་སོང་། གནས་གསུམ་བསྟན། དེ་ནས་རྒྱུ་ལམ་15བསྟན། དེ་ནས་ག་བྱས་སོང་། ལྡང་དུས་དགུ་རུ་སྨིན་རེད་པ། ན་ཟུག་ཡུལ་དུས་དགུ་ཟེར་བ་དེ་ལྡང་དུས་ཟེར་མཁན་དེ་མ་རེད་པས། ལྡང་དུས་དགུ། འབྲས་བུ་སྲོག་གཅོད་པ་ཡི་ནད་དགུ་རུ་སྨིན་པ། ལྡོག་པའི་རྒྱུ་ལྡོག་རྒྱུ་12བསྟན། མདོ་དོན་གཉིས་སུ་དྲིལ། འོ་དེ་ལྟར་63ཡིན་ཞེས་པ་དེ་རྣམ་པར་གྱུར་པ་ལ་འཁྱགས་རོམ་དང་། རྣམ་པར་གྱུར་པ་འཁྱགས་རོམ་ལྟ་བུར་གནས་པའི་ལུས། ནད་ཅན་དེ་ཉིད་ལའང་། ནད་ཀྱི་རྒྱུ་རྐྱེན་འཇུག་སྒོ་གནས་ལམ། རྒྱུ་ལམ་ལྡང་དུས་འབྲས་བུ་ལྡོག་རྒྱུ་མདོ་དོན་བཅས་རྣམ་གྲངས་དགུ་ཡིས་བསྟན་པ་ཡིན། ད་ནི་དགུ་དེ་དངོས་གནས་བྱས་ན་སྡོང་འགྲེམས་རྒྱབ་པ་ཡིན་ན་འདི་གང་རེད། ཡལ་ག་རེད་པ། འོ་ཡལ་ག་རེད། ག་རེ་བྱས་སོང་ན། འདི་རྩ་བ། འདི་སྡོང་པོ་ག་རེ་ཟེར་ན་རྣམ་པར་གྱུར་པ་ནད་ཀྱི་སྡོང་པོ་རེད་པ། འོ་ཐུགས་སི་རེད། ད་ཁྱེད་ཚོས་ཞིབ་ཕྲ་ད་ཡིན་ན་ཨ་ལ་འདི་སྡོང་པོ་དེ་འདི་ལོ་མ་འདི་རྒྱ་འདྲེ་ཧྲེ་ཡོང་ན་སྐད་ཆ་ཉག་ག་ཉོག་མང་པོ་བཤད་འདུག་ཨ་ལ་འདུག་ཞོག་ཞོག་ང་ཚོ་ལེའུ་དྲུག་པའི་སྐབས་ལ་སྡོང་འགྲེམས་རོབ་ཙམ་ཅིག་བརྒྱབ་རེད་པ། མ་ཚང་སྐྱོན་དང་མེད། འོ་དེ་བྱས་ད། དེའི་མདོར་བསྟན་རེད། དངོས་གནས་བྱས་ན་དེ་རྣམ་པར་གྱུར་པ་ནད་ཅན་བཤད་པ་ཟེར་མཁན་དེ་ཡང་འོ་དེ་ས་བཅད་ངོ་མ་ཅིག་ལ་མདོར་བསྟན་པ། དེ་མདོར་བསྟན་པར་63ཡོད། ད་རྒྱས་པར་བཤད་པ། རྒྱས་པར་བཤད་པ་གི་དང་པོ་ནད་ཀྱི་རྒྱུ། དེ་ས་བཅད་དེ་གཉིས་བསྐུངས་པ་རེད། ད་ས་བཅད་ཉུང་རུ་དང་དངོས་གནས་བྱས་ན་ས་བཅད་འདི་མེད་ན་བཤད་འཕྲོ་བོ་ཇི་ལྟར་འདུག་ག་དཔེར་ན་གཉིས་པ་རྣམ་པར་གྱུར་པ་ནད་ཅན་བཤད་པ་ཟེར། ད་འོ་ན་ནི་གང་རེད། མགོ་ནི་གང་རེད་ད་དེ། མདོར་བསྟན་རེད་པ། རེད་པ། བྱས་ཙང་དངོས་གནས་བྱས་ན་ས་བཅད་དེ་འདུག་སེ་རེད། ད་གཉིས་པ་དེ་མདོར་རྒྱས་པར་བཤད། རྒྱས་པར་བཤད་པ་གི་དང་པོ་རྒྱས་པར་བཤད་དུས་ག་ཚོད་བཤད་ཀྱི་རེད་ཟེར་ན། དགུ་ཅིག་བཤད་ཀྱི་རེད་པ། རེད་པ། དགུ་བཤད་རྒྱུ་གཏན་འཁེལ་རེད་པ། བྱས་ཙང་དང་པོ། འོ་རྒྱས་བཤད་ཀྱི་དང་པོ། རྒྱུ་བཤད་པ། ད་རྒྱུ་བཤད་པ་དེ་ནས་ཀྱི་དངོས་སུ་ཡར་ལངས་ཡོང་། དེ་ལ་འདོད་ཆགས་ཞེ་སྡང་གཏི་མུག་གསུམ། རླུང་མཁྲིས་བད་ཀན་རིམ་པས་སྐྱེད་པའི་རྒྱུ། ད་དེ་གཏན་འཁེལ་རང་བྱས་ནས་སོང་བ་རེད། འོ་ད་བོད་ཀྱི་གསོ་བ་རིག་པའི་ལྟ་བ་ལྟར་དུ་དགོངས་པ་ལྟར་དུ་བྱས་ན། དེ་ནི་ནད་ཐམས་ཅད་ཀྱི་རྩ་བ་དེ་གསུམ་ལ་བཞག་གི་ཡོད། དེ་སྐྱེད་པར་བྱེད་པ་གི་རྒྱུ་མཚན་དེ་ག་རེ་ཟེར་ན་རྒྱུ་ངོ་མ་དེ་ལ་རྒྱུ་ལ་དེ་ནི་འདོད་ཆགས་ཞེ་སྡང་གཏི་མུག་གསུམ། ད་དེ་ཡང་འདི་ནས་རྩ་རྒྱུད་སྐབས་ནས་བཤད་པ་རེད། དེ་ཡང་རླུང་མཁྲིས་བད་ཀན་གསུམ་གྱི་རྒྱུ་ལ་ག་ཚོད་ཡོད། ད་ཁྱོད་ཚོ་ང་ཚོ་འདི་རེད་པ། བཤད་རྒྱུད་ཁྲིད་ཚར་རེད་པ། བཤད་རྒྱུད་ཁྲིད་ཚར་དུས་ནད་ཀྱི་རྒྱུ་བཤད་དུས་དཔེར་ན་བཤད་རྒྱུད་ཀྱི་འཕེལ་འགྲིབ་ནད་ཀྱི་ནང་ལོགས་ལ་རྒྱུ་ག་རེ་བཤད་ཡོད་པ། འོ། དང་པོ་དེ་ལ་ནད་རྒྱུ་རིང་རྒྱུ་དང་ཉེ་རྒྱུ་གཉིས། རིང་རྒྱུ་ལ་ཡང་གཉིས། རིང་རྒྱུ་ག་རེ་བྱས་སོང་། ཐུན་མོང་བ་དང་། ཁྱད་པར་གྱི་རྒྱུ་ཟེར་གཉིས་ཡིན་པ། ཐུན་མོང་གི་རྒྱུ་དེ་དང་པོ་ག་རེ། མ་རིག་པ། ནད་རྣམས་ཀུན་གྱི་རྒྱུ་ནི་གཅིག་པོ་སྟེ། བདག་ཉིད་དོན་མ་རྟོགས་པའི་མ་རིག་ཞེས། དཔེར་ན་བྱ་ནི་མཁའ་ལ་ལྡིང་གྱུར་ཀྱང་། རང་གི་གྲིབ་མ་དེ་དང་མི་འབྲལ་ཞིང་། འགྲོ་ཀུན་བདེ་བར་གནས་ཤིང་སྤྱོད་ན་ཡང་། མ་རིག་ལྡན་པས་ནད་དང་བྲལ་མི་སྲིད། དེ་སྤྱི་རྒྱུ་བྱས། ཁྱད་པར་རྒྱུ་དེ་ག་རེ། འདོད་ཆགས་ཞེ་སྡང་གཏི་མུག་གསུམ་ལས་རང་རང་རླུང་མཁྲིས་བད་ཀན་གསུམ་དེ་ཁྱད་པར་དུ་སྐྱེས་པ་ཡིན་པས་ཁྱད་པར་གྱི་རྒྱུ། རེད་པ། བྱས་ཙང་ད་དེའི་ལས་ཡིན་དུས་ཙམ་པ་ལ། དེའི་རྩ་རྒྱུད་ནས་གསུང་ཡས་ཀྱི་ནད་ཀྱི་རྒྱུ་དེ་ག་རེ་གསུངས་འདུག་ག་རེ་བསྟན་འདུག་དེ། རིང་རྒྱུ་ཁྱད་པར་དུ་གསུངས་ནས་བཞག་འདུག་ག་ད་ད་རུང་ཉེ་རྒྱུ་བྱས་ན་ག་རེ། ཉེ་རྒྱུ་རླུང་དང་མཁྲིས་པ་བད་ཀན་གསུམ། ད་ཅུང་ཡོད་གི། ལུས་གྲུབ་ཚུལ་གྱི་སྐབས་ལ་ཡོད་པ་གི་རྣམ་པ་མ་གྱུར་བའི་ནད་དེ་ག་རེ། ཉེ་རྒྱུ་དེ་རེད་པ། དེ་ཉེར་ལེན་གྱི་རྒྱུ་དེ་རེད་པ། རེད་པ། འོ་འདུག་ཅེས་ད་ཁྱེད་རྣམས་ང་ཚོ་ཚང་མ་ཨ་ལ་རྒྱུད་བཞི་ཐེངས་མང་པོ་སྦྱངས་ཚར་ཏེ་ད་གཅིག་བཤད་དུས་བདེ་པོ་འདུག་ཡིན་ན་ཡང་། རྗེས་མ་ཡང་ང་ད་དེ་ཨ་ལ་གདོང་ང་གཙོ་དེ་དེ་རེད་ད་ལ་མ་ཁ་གཏད་སློབ་མ་ལ་བྱང་། ལས་དང་པོ་བ་ལ་བཤད་དུས་ཙམ་པ་ལ་དེ་ཚོ་དེ་ཞེ་པོ་བཤད་དྲགས་ན་སྤུ་ཐུམ་གི་རེད། ད་ངས་ཙ་བཤད་རྒྱུ་ཐུག་མྱོང་མ་ལ། ནད་རྣམས་ཀུན་གྱི་རྒྱུ་གཅིག་པོ་མ་རིག་ཟེར་མཁན་ང་ཐུག་མྱོང་མེད་པ། རེད་པ། རིང་རྒྱུ་ལ་གཉིས་ཡོད་པ་ཡིན་ངས་གོ་མྱོང་མེད་པ། ད་དེ་གཅིག་བཤད་ཐུབ་ཀྱི་རེད་ད། ད་ལབ་ན་འགྲིག་གི་རེད། དེ་འདྲ་ཅིག་ཡོད་རེད་དེ། དེ་རྗེས་མ་ག་ལེ་ལ་ཐུབ་ཀྱི་རེད། ད་ཡིན་ན་ཨ་ལ་དེ་ཞོག་ཞོག་ཨ། མ་གཏོགས་དེ་ངོ་མ་ཅང་འདི་གཅིག་པོ་གི་སྐད་ཆ་ཅིག་དང་མ་རེད་པ། འདི་རིང་རྒྱུ་གི་ནང་ལོགས་ནས་ཁྱད་པར་གྱི་རྒྱུ་དེ་རེད་འདུག་ག་ཨོ་ཧར་ད་ཁྱེད་རྣམ་པ་ཡིད་ཆེས་བྱེད་དང་། དེའི་རྩ་བ་ཡིན་དུས་ས་བོན་ཙམ་ཞིག་འདི་བཙལ་དུས་འཐུས་ཀྱི་རེད། གཞན་དེ་གཉིས་ཡག་ཆེ་མ་ཆེ་ཆེ་རྒྱུ་ཡོད་རེད། དེ་ལ་འདོད་ཆགས་ཞེ་སྡང་གཏི་མུག་གསུམ། རླུང་མཁྲིས་བད་ཀན་རིམ་པས་སྐྱེད་པའི་རྒྱུ། འོ་ཞེས་པ་དེ་ནད་འདི་ལ་རླུང་སྐྱེད་པའི་རྒྱུ་འདོད་ཆགས་དང་། མཁྲིས་པ་སྐྱེད་པའི་རྒྱུ་ཞེ་སྡང་། བད་ཀན་སྐྱེད་པའི་རྒྱུ་གཏི་མུག་བཅས་གསུམ་མོ། ད་ཐུག་བྱེད་དུས་ཨ་ལ་རྒྱུ་ཟེར་མཁན་གོ་ལ་ནམ་རྒྱུན་མ་ཚང་ང་ཚོ་རྒྱུ་ཟེར་དུས་ག་འདྲ་ད་ནི་དཀའ་གནད་ཆེ་ཤོས་ཅིག་རེད་པ། འདོད་ཆགས་རླུང་ག་འདྲ་ཟེར་སྐྱེ་གི་རེད། སྐྱེ་བའི་རྒྱུ་མཚན་ཤོད་ཟེར་ན། ཁག་པོ་འདུག་ག་ཁག་པོ་ཞེ་དྲག་རེད་དེ། རེད་པ། ཞེ་སྡང་གི་མཁྲིས་པ་སྐྱེ། ག་འདྲ་ཡིན་འགྲོ། གཏི་མུག་མཁྲིས་པ་མི་སྐྱེ་བའི་རྒྱུ་མཚན་ག་རེ་རེད། ད་ཡིན་ནའི་དེའི་རྒྱུ་ཐུགས་སུ་གསུང་བ་རེད་དེ། རྒྱུ་ཟེར་མཁན་གོ་ལ་མ་ཚང་དང་བྱས་ན་ང་ཚོ། རྒྱུ་ཟེར་མཁན་ལ་མཚན་ཉིད་ཅིག་ཞོག་ཟེར་ན་ཁྱོད་ཚོས་ཁག་ཟེར་ཡོད། འོ་སྐྱེད་བྱེད་རྒྱུ་ཡི་མཚན་ཉིད། སྐྱེད་བྱེད་རྒྱུ་ཡི་མཚན་ཉིད་ཟེར་གི་རེད་པ། སྐྱེད་བྱེད་རྒྱུ་ཟེར་ག་རེ་སྐྱེད་བྱེད། འབྲས་བུ་སྐྱེད་བྱེད། རེད་པ། བྱས་ཙང་རྒྱུ་ཟེར་མཁན་གོ་ལ་མང་པོ་ཞེ་དྲག་རེད་པ། ད་གང་ལྟར་སྐྱེད་བྱེད་མང་པོ་ཞེ་དྲག་རེད་པ། རེད་པ། ད་དེ་ནས་འདི་ལ་དབྱེ་བ་མང་པོ་ཕྱེ་དུས་ཙམ་པ་སྤྱིར་བཏང་བྱས་ན་གཉིས་ལ་ཕྱེ་གི་ཡོད་པ། ཉེར་ལེན་གྱི་རྒྱུ་དང་ག་རེ་བྱས་ས། ལྷན་ཅིག་བྱེད་རྐྱེན། འོ་དེ་རེད། ད་ཡིན་ན། འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་རླུང་མཁྲིས་བད་ཀན་གསུམ་གྱི་ཉེར་ལེན་རྒྱུ་རེད། ལྷན་ཅིག་བྱེད་རྐྱེན་རེད། ད་ཨ་ལ་རྒན་ལགས་ཚོ་དེ་ཚོ་གསལ་པོ་ཞེ་དྲག་གསུངས་མ་འདུག་ལྷན་ཅིག་བྱེད་རྐྱེན་རེད། ཉེར་ལེན་རྒྱུ་རེད། ཉེར་ལེན་རྒྱུ་ཟེར་ན་མ་ཚང་ག་འདྲ་ཅིག་ལ་ཟེར་གི་རེད། ད་བྱས་ཙང་ང་ཚོ་བསྡུས་གྲྭ་འདྲ་བསྡུས་གྲྭ་ཏོག་ཙམ་ཁྲིད་དགོས་རེད་ཟེར་ཡ་ཅིག་འདུག་ག་དགོས་ཀྱི་ཡོད་རེད་དགོས་ཀྱི། ཉེར་ལེན་རྒྱུ་ཟེར་མཁན་གོ་ལ་འདུག་སེ་ཤོག་རང་འདི་ས་ག་ཟེར། རང་གི་རྫས་རྒྱུན་ཕྱི་མ་སྐྱེད་པར་བྱེད་ཡས་ཀྱི་རྒྱུ་དེ་ལ་ཉེར་ལེན་རྒྱུ་ཟེར། རེད་པ། དེ་སྐྱེད་པར་བྱེད་པའི་གི་གྲོགས་དེ་ལ་ལྷན་ཅིག་བྱེད་རྐྱེན་ཟེར། རང་གི་རྫས་རྒྱུན་ཕྱི་མ་ཟེར་ན་དཔེར་ན། འདི་ལ་ཆ་བཞག་རེད་པ། སྨྱུ་གུ་དེ། སྨྱུ་གུ་འདི་གི་རྫས་རྒྱུན་ག་རེ་དེ། ལྕགས་ཡིན་ན་ལྕགས་རེད། སྤོས་དཀར་ཡིན་ན་སྤོས་དཀར་རེད་པ། ཁོའི་རྒྱུ་ཡིན་ན་མ་སྤོས་དཀར་གྱི་རྒྱུ་ཡིན་ནའི་འདྲ། འདི་ལྕགས་ཡིན་ན་ལྕགས་ཀྱི་རྒྱུན་གོ་ལ་ཉེར་ལེན་རྒྱུ་ཟེར། རང་གི་རྫས་རྒྱུན་ཕྱི་མ་སྤེལ་མཁན་དེ་ལ། རེད་པ། དཔེར་ན་འདི་བཟོ་བ་བྱུང་འདི་སྤོས་དཀར་རེད་འདུག་བ། སྤོས་དཀར་ཡིན་དུས་སྤོས་དཀར་གྱི་རྒྱུ་ཅིག་ཡོད་རེད་པ། ཨ་ལ་སྨྱུ་གུའི་ལུས་སུ་མ་གྲུབ་པ་གི་སྤོས་དཀར་གྱི་རྒྱུ་ཅིག་ཡོད་རེད་པ། ཁོ་ནི་ཉེར་ལེན་རྒྱུ་རེད། རྫས་རྒྱུན་སྤེལ་མཁན། ད་མ་ནི་འོ་ན་རྫས་རྒྱུན་སྤེལ་མཁན་སྤོས་དཀར་ཁོས་གཅིག་པོ་གི་ད་ག་ས་འདི་འདུག་སེ་ཅང་ཧོབ་སེ་འགྲོ་གི་རེད་ཟེར་ན། འགྲོ་གི་མ་རེད་པ། འདི་ལ་ག་རེ་བྱེད་དགོས་རེད། སྐྱེ་བོའི་རྩོལ་བ་དགོས་ཀྱི་རེད་པ། འཆར་གཞི་དགོས་ཀྱི་རེད་པ། དཔེར་ན་འདི་ཁ་གཅོད་བྱས་དེ་འདུག་བྱས་དེ་རྒྱ་འཆར་གཞི་ཡོངས་རྫོགས་བཞག་འདི་ལ་ད་རུང་ལས་ཀ་མང་པོ་ཞེ་དྲག་བྱེད་དགོས་རེད། དེ་རྒྱ་གང་རེད་ཟེར་ན། དེའི་རྒྱུ་རེད། སྐྱེད་བྱེད་རེད་པ། སྐྱེད་བྱེད་རེད་པ། དེ་སྐྱེད་བྱེད་རེད་པ། གཙོ་གཅིག་རེད་པ། མི། སྤོས་དཀར་གཅིག་པོ་སྤོས་དཀར་ཁོ་ལ་སྨྱུ་གུ་ཤར་སྨྱུ་གུ་ཤར་ཟེར་ན་ཤར་གི་མ་རེད་པ། ཤར་ཡས་ཀྱི་འདི་ཚོ་བསམ་བློ་བཏང་ཡས་ལས་ཀྱི་རྩོལ་བ་བྱེད་ཡས་འདི་ཚོ་མེ་ལ་ག་རེ་ཟེར་བཞུ་ནས་འདིའི་གི་བཟོ་ལྟ་དེ་རྒྱ་ཡོངས་རྫོགས་བཟོ་ཡས་དེ་ལ་དེ་རྒྱ་གི་དེ་སྨྱུ་གུ་ནི་ཤར་ཡས་རྒྱུ་རེད་མ་རེད། རྒྱུ་རེད་པ། འོན་ཀྱང་དེའི་གི་རྩོལ་བ་གི་བྱ་བ་དེ་རྒྱ་སྨྱུ་གུའི་སྒང་ལ་རྫས་རྒྱུན་དེ་ཡས་འདུག་གས་ད་ལྟ། མི་འདུག་བ། གཅིག་གས་མི་འདུག་བ། འཐུང་ཡས་མི་འདུག་བ། སྤོས་དཀར་དེ་ཡས་འདུག་བ་དེ། འོ་དེ་ལ་རྫས་རྒྱུན་ཟེར། དེ་ལ་ཉེར་ལེན་རྒྱུ་ཟེར། ད་མཁྱེན་སོང་། ད་དཔེར་ན་མྱུ་གུ་སྐྱེ་དུས་ཙམ་པ་ལ། མྱུ་གུ་སྐྱེས་དཔེར་ན་འབྲས་གཅིག་ལ་མྱུ་གུ་སྐྱེས་སོང་ན། མྱུ་གུ་སྐྱེས་བྱས་ཁོ་ལ་མང་པོ་བྱས་པ་རེད། རྩ་ཡོད་རེད་དོ་བ། འབྲས་ཀྱི་འབྲུ་ཡོད་རེད། དེའི་གི་རྒྱུན་ངོ་མ་གི་སུའི་སྒང་ནས་བྱུང་སོང་དེ་ཅིང་། མྱུ་གུ་ཁོ་རང་སོན་རྩ་ཁོ་རང་ནས་བྱུང་སོང་བ། ད་སྐྱེ་བོའི་ཆུ་ལུད་རྒྱག་ཞིང་ཁ་བཏབ་ཡག་བྱས་དེའི་བར་ལས་ཀ་མང་པོ་ཞེ་དྲག་བྱས་ནས་སྐྱེ་བ་རེད་མ་གཏོགས་ད་ག་ས་ ས་བོན་དེ་སྒམ་སྟོང་པ་ཅིག་གི་ནང་བླུགས་ནས་མྱུ་གུ་སྐྱེས་ཟེར་ན་སྐྱེ་གི་མི་འདུག་བ། ད་དེ་རྒྱ་སྐྱེད་དུས་ཡོང་ཀྱང་མཐའ་མ་ང་ཚོ་ཡང་ཁོའི་འབྲས་བུ་གོ་མྱུ་གུ་གཅིག་ལ་བརྟེན་ནས་འབྲས་བུ་ཟོ་བ་གང་ཚ་ཁ་རུ་གང་ཚ་སླེབས་ཀྱི་རེད། དེའི་གི་ཁ་ལ་ལྟ་ཡོང་དུས་ཙམ་པ་སྐྱེ་བོ་གི་རྩོལ་བ་དབྱར་དགུན་སྟོན་དཔྱིད་མེད་ལ་ལས་ཀ་བྱས་པ་ཁོ་དེ་ཁོའི་ཁ་ལ་རྫས་རྒྱུན་དེ་འདུག་གས། ལས་ཀ་དེ་ཀྱང་རྫས་རྒྱུན་མི་འདུག་བ། ང་ཚོས་འཐུང་ཡས་ཀྱི་ཉེར་ལེན་གྱི་རྒྱུ་གོ་གི་རྫས་རྒྱུན་གྱི་གཅིག་པོ་དེ་འདུག་བ། འོ་དེ་ལ་ཉེར་ལེན་རྒྱུ་ཟེར། གཞན་དག་ཡོངས་རྫོགས་ལ་ལྷན་ཅིག་བྱེད་རྐྱེན་ཟེར། དཔེར་ན་ཉི་མའི་འོད། མིའི་འབྲས་བུ་དེ་ཡར་སྐྱེ་བར་ཉི་མའི་འོད། ཉི་མའི་འོད་ཀྱི་ཁོ་དེ་ན་མི་འདུག་བ། རྫས་རྒྱུན་ག་ལ་མཐོང་གི་མི་འདུག་བ། ཡིན་ནའི་ཉི་མའི་འོད་མེད་ན་དྲོད་མེད་ན་བརླན་གཤེར་མེད་ན་ལུས་ཀྱི་དེ་ག་རེ། དཔེར་ན་ཆུ་ལུད་ཀྱི་ལུས་ཀྱི་བཅུད་དེ་ཚོ་མེད་ན་འབྲས་བུ་དེ་སྨིན་གྱི་མ་རེད་པ། ཁོའི་རྒྱུ་རེད་པ། སྐྱེ་མཆེད་རེད་པ། རེད་པ། འོ་དེ་ནང་བཞིན། འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ། རླུང་མཁྲིས་བད་ཀན་གསུམ་གྱི་ཉེར་ལེན་གྱི་རྒྱུ་མ་རེད། ག་རེ་རེད་ཟེར་ན། རླུང་མཁྲིས་བད་ཀན་གསུམ་དེ་ཨ་ལ་ང་ཚོ་འདུག་ཟེར་རེད་ད། བྱས་ཙང་འདི་ད་ཨ་ལ་རྒན་ལགས་ཚོ་གིས་ང་ཚོ་ཡག་པོ་ཅིག་འབྲི་ཤག་ད་ཡིན་ན་ཞིབ་ཕྲ་ཞེ་པོ་ག་རེ་ཟེར་དགོས་རེད། འདི་ད་རུང་རྣམ་ཤེས་དང་གཅིག་གི་སེམས་ཀྱི་གནས་ལུགས་ལ་སྦྱར་ཡོང་དུས་ཁག་པོ་ད་ཞེ་དྲག་རེད། དེ་ཡིན་ན་ཡང་། འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་དཔེར་ན་དངོས་པོའི་གི་རིགས་ཀྱི་ནས་བྱས་ན་འདོད་ཆགས་ཞེ་སྡང་གསུམ་དེ་གཟུགས་ཡིན་ནམ། ཤེས་པ་ཡིན་ནམ། ལྡན་མིན་འདུ་བྱེད་ཡིན་ཟེར་ན། འདི་ཧ་དེ་བྱས་ཙང་ད་བསྡུས་གྲྭ་འདྲ་འདི་ཏོག་ཙམ་དགོས་ཀྱི་འདུག་བ། བསྡུས་གྲྭ་འདྲ་འདི་ཟེར་ནས་མ་བྱུང་། དངོས་པོ་ལ་ཡིན་ན་གསུམ་སྟེ། གཟུགས་ཤེས་ལྡན་མིན་འདུ་བྱེད་གསུམ་ཟེར་གྱི་ཡོད་པ། དངོས་པོ་ལ་དབྱེ་ནས་དེ་གསུམ་ལ་འདྲ་འགྲོ་ས་གཅིག་ཡང་ཡོད་མ་རེད་ད། གཟུགས་ཤེས་ལྡན་མིན་འདུ་བྱེད་གསུམ། དངོས་པོའི་དབྱེ་བ་རེད། གཟུགས་ཟེར་ན་མིག་ཤེས་ཀྱི་གཟུང་བྱ། རྫས་རྒྱུན་དངོས་སུ་མཐོང་རྒྱུ་ཡོད་མཁན། ཤེས་པ་ཟེར་ན་བློ་རེད། མིག་གིས་གཟུང་རྒྱུ་མ་རེད། ལྡན་མིན་འདུ་བྱེད་ཟེར་ན་དེ་གཉིས་ཀ་གང་ཡང་མ་ཡིན་པ། གཟུགས་ཡང་མ་ཡིན། ཤེས་པ་ཡང་མ་ཡིན་པ་གི་དངོས་པོ་ཡོད་རེད། རེད་པ། ད་དེ་བྱེད་དུས། འོ་ན་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་ག་རེ་རེད། དེ་གསུམ་ནས། ཤེས་པ་རེད་པ། ཤེས་པ་རེད་པ། ཉོན་མོངས་རེད་པ། ཉོན་མོངས་ཤེས་པ་རེད་པ། རེད་པ། ཉོན་མོངས་ཟེར་ན་ཤེས་པ་རེད་ད། བློ་རེད་ད། འདོད་ཆགས་ཟེར་ན་བསམ་བློ་རེད་དོ། འོ་ན་རྒྱུ་རྡོག་རྡོག་ཅིག་རེད་དོ། བསམ་བློའི་སྒང་བསྡད་དོ། ཤེས་པ་རེད། བྱས་ཙང་རླུང་མཁྲིས་བད་ཀན་གསུམ་ཤེས་པ་ཡིན་ནམ། གཟུགས་ཡིན་ནམ། ལྡན་མིན་འདུ་བྱེད་ཡིན་ཟེར་ན། རླུང་མཁྲིས་བད་ཀན་གསུམ་ཤེས་པ་མ་རེད་ད། ག་པར་ཡིན་གྱི་རེད། ཤེས་པ་ཡིན་ན། དེ་ཡོད་རེད། ག་རེ། དགེ་སྡིག་བར་མ་གསུམ་ཡོད་རེད། ཨ་ནི་འོ་ན་རླུང་མཁྲིས་བད་ཀན་གསུམ་དགེ་བ་རེད་སྡིག་པ་རེད། བར་མ་རེད་གང་ཡང་མ་རེད་ཟེར་རྩི་ཏོག་ག་པར་ཡོད་རེད། རླུང་མཁྲིས་བད་ཀན་གསུམ་ཤེས་པ་རྩ་ནས་མ་རེད་ད། རླུང་མཁྲིས་བད་ཀན་གསུམ་ང་ཚོ་རྒྱུ་མཚན་གནས་ལུགས་བྱེད་དུས་ཙམ་ན་གཟུགས་ཀྱི་ཁ་ལ་བཞག་རྒྱུ་རེད། ག་རེ་ཟེར་ན་འབྱུང་བ་གྲུབ་སོང་ག། རླུང་ཟེར་ན་འབྱུང་བ་རླུང་ཡིན་པ། འབྱུང་བ་གི་བཞག་པ་དེ་ལ། གཟུགས་ཀྱི་ཁ་ལ་བཞག་པ་རེད། བྱས་ཙང་རླུང་མཁྲིས་བད་ཀན་གསུམ་དེ་གཟུགས་ཀྱི་ཁ་ལ་བསྡད་ཀྱི་རེད། གཟུགས་ཀྱི་གྲས་ལ་བཞག་རྒྱུ་རང་རེད། རེད་པ། བྱས་ཙང་། ཉེར་ལེན་གྱི་རྒྱུ་མ་རེད། ཉེར་ལེན་རྒྱུ་ཡིན་ན་ད་ཅིང་ད་ག་རེ་བྱས་ཟེར། རང་གི་རྫས་རྒྱུན་སྤེལ་ས་ག། རྫས་རྒྱུན་སྤེལ་ན། འདོད་ཆགས་ནི་ཤེས་པ་རེད། ད་གལ་སྲིད་ཉེར་ལེན་རྒྱུ་ཡིན་ན། རྒྱུ་འདོད་ཆགས་དེ་ཤེས་པ་ཡིན་དུས་རྒྱུ་འདོད་ཆགས་ལས་སྐྱེས་པ་གི་རླུང་དེ་ཡང་ཤེས་པ་ཡིན་དགོས་ཀྱི་རེད། ཡིན་ནའི་རླུང་ཤེས་པ་རྩ་ནས་མ་རེད། མཁྲིས་པ་ཤེས་པ་མ་རེད། བད་ཀན་ཤེས་པ་མ་རེད། རྡོག་རྡོག་ལ་ཚུར་བཞག་སོང་ན་འབྱུང་བ་ཁ་ལ་བཞག་ཡོད་པ། རེད་པ། འབྱུང་བ་ཁ་ལ་བཞག་དུས་གཟུགས་རེད། བྱས་ཙང་འདི། འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་ཡང་འདི་རེད། ལྷན་ཅིག་བྱེད་རྐྱེན། ད་ད་རུང་རྒྱུ་ལ་མང་པོ་ཡོད་རེད། ད་བྱེད་རྒྱུ་ལྷན་ཅིག་བྱེད་རྒྱུ་དང་དེ་ནས་རྒྱུ་ལ་མང་པོ་ཞེ་དྲག་བཤད་རྒྱུ་རེད། བྱེད་པའི་རྒྱུ་ཟེར་ནས་གང་ལྟར་ལྷན་ཅིག་བྱེད་རྐྱེན་རེད། ད་རིགས་གཉིས་ལ་བཞག་ན་ཉེར་ལེན་དང་ལྷན་ཅིག་བྱེད་རྐྱེན་ཟེར་དུས་ལྷན་ཅིག་བྱེད་རྐྱེན་ལ་བཞག་ན་འགྲིག་གི་རེད། ག་རེ་ལྷན་ཅིག་བྱེད་རྐྱེན་ཟེར་མཁན་ཁོ་ལ་ཁྱད་ཆོས་ག་རེ་ཡོད་རེད་ཟེར་ན་མེད་ན་མི་འབྱུང་། རྫས་རྒྱུན་དངོས་ཡས་ཡོད་མ་རེད་དེ་མེད་ན་མི་འབྱུང་རེད། ག་རེ་མེད་ན་མི་འབྱུང་ཟེར་ན་དཔེར་ན་ད་ཅི་ང་ཚོ་ས་བོན་ལ་བཤད་པ་ན་ས་བོན་ད་ཡོད་རེད་དེ་དེ་ལ་བརླན་གཤེར། ཆུ་ལུད། སྐྱེས་བུའི་རྩོལ་བ་ལ་སོགས་པ་མེད་ན། ས་བོན་མྱུ་གུ་སྐྱེ་རུང་ཞིག་སྒམ་སྟོང་པ་གཅིག་གི་སྦུག་ལ་ལོ་100་ཐམ་པ་བཞག་ནས་སྐྱེ་ཨ་སྐྱེ་ཨ་ཟེར་ན་སྐྱེ་གི་མ་རེད། ལྷན་ཅིག་བྱེད་མེད་ན་མི་འབྱུང་། ལྷན་ཅིག་བྱེད་རྐྱེན་ཆུ་ལུད་དྲོད་གཤེར་དེ་ཀྱང་རྐྱེན་དེ་ཀྱང་མ་ཚོགས་ན་ཉེར་ལེན་རྒྱུ་གི་བྱ་བ་བྱེད་ཐུབ་ཀྱི་མ་རེད། བྱས་ཙང་ང་ནི་རྐྱེན་མེད་རྒྱུ་ལས་འབྲས་བུ་འབྱུང་མི་སྲིད། དེ་རྒྱུད་བཞི་ནས་གསུངས་ཡོད་པ། བྱས་ཙང་། མེད་ན་མི་འབྱུང་རེད། ལྷན་ཅིག་བྱེད་རྐྱེན་ཟེར་མཁན། དེ་བཞིན་དུ་འདོད་ཆགས་ཞེ་སྡང་གཏི་མུག་གསུམ་ཡང་མེད་ན། འདོད་ཆགས་མེད་ན་རླུང་མེད། དཔེར་ན་མི་གཅིག་ལ་འདོད་ཆགས་ཡོངས་སུ་སྤངས་ཚར། མ་རིག་པ་ཡོངས་སུ་སྤངས་ཚར་བ་གི། ང་ཚོ་གཅིག་གོ་འཕང་ཐོབ་ཡས་ཅིག་ཡོད་ཟེར་གྱི་ཡོད་པ། འོ་དེ་ཐོབ་མཁན་གྱི་མི་གཅིག་ཡིན་ན་ནི་མི་ཟེར་དགོས་རེད་པས། གང་ཟག་ཅིག་ཡིན་ན། ན་ཚ་རླུང་མཁྲིས་བད་ཀན་གསུམ་མི་ཡོད་མ་རེད། བྱས་ཙང་ང་ཚོ་དེའི་གི་སྐོར་དེ་མེད་ན། ཚ་བ་གསོ་བའི་སྐབས་ལ་མང་པོ་ཅིག་གསུངས་ཡོད་ར། ཞེ་སྡང་མེད་ན་མཁྲིས་པ་མེད་ཟེར་ཡོད་པ། ཞེ་སྡང་མེད་ན་མཁྲིས་པ་མེད། མེད་ན་མི་འབྱུང་ཟེར་སོང་། དེ་རེད་དེ་རེད། ཞེ་སྡང་མེད་ན་མཁྲིས་པ་སྐྱེ་ཡས་ཁོ་རང་ཡོད་མ་རེད། ང་ཚོ་ལ་མཁྲིས་པ་སྐྱེ་ཡས་འདུག་དེ་ནས་ག་རེ། བད་ཀན་སྐྱེ་ཡས་འདུག་རླུང་སྐྱེ་ཡས་འདུག་ག་རེ། ང་ཚོ་འདོད་ཆགས་གསུམ་དེ་ཡོད་རེད་པ། ག་རེ། ཉོན་མོངས་དུག་གསུམ་དེ་ཡོད་རེད། མི་དང་མི་མཚུངས་ཀྱི་རྐྱེན་དེ་ཡོད་རེད་པ། ཡིན་ན་ཡང་དེ་ཚོའི་རྒྱུ་དེ་ཉེར་ལེན་གྱི་རྒྱུ་སོ་སོ་སོ་བྱེད་ཡས་དེ་ག་རེ་ཟེར་ན། ཕ་མའི་ཁོག་ཁྲག་ལ་ཡོད་པ་གི་འབྱུང་བ་གི་ཁམས་དེ་རྒྱ་ཡོད་པ་ལ་བརྟེན་ནས་སྐྱེ་བ་རེད། ཡིན་ནའི་འདི་ལ་རྐྱེན་བྱེད་མཁན་དེ་འདོད་ཆགས་ཞེ་སྡང་གཏི་མུག་གསུམ་རེད། ལྷན་ཅིག་བྱེད་རྐྱེན་རེད་ད། འོ་འདི་གསར་པ་གསུངས་མ་འདུག་བྱ་འདིའི་ནང་ལ་པ་ཕྲུག་ད་འདི་དཀའ་གནད་ཆེ་ཤོས་རེད། ང་ཚོ་བོད་ཀྱི་གསོ་བ་རིག་པའི་དཀའ་གནད་ཆེ། དེ་བཞིན་དུ་མ་རིག་པ། མ་རིག་པ་འོ་ན་ནད་ཐམས་ཅད་ཀྱི་རྒྱུ་ཡིན་ཟེར་གི། དེ་ཡང་འོ་ན་མ་རིག་པ་ཞེས་པ་དེ་ནད་ཀྱི་ད་དེའི་ཟེར་གྲོལ་གྱི་རེད། མ་རིག་པ་ཞེས་པ་དེ་ནད་ཀྱི་ཉེར་ལེན་རྒྱུ་ར་ལྷན་ཅིག་བྱེད་རྐྱེན་རེད་ཟེར་ན། ལྷན་ཅིག་བྱེད་རྐྱེན་ཡིན་ད་ཡིན། མ་རིག་པ་ཟེར་ན་སེམས་རེད་པ། ཤེས་པ་རེད་པ། ཉོན་མོངས་རེད་པ། ནད་འབྱུང་བ་ཁ་ལ་བཞག་སོང་བ། འབྱུང་བ་ཡིན་པ། རླུང་རླུང་ལས་བྱུང་། ག་རེ། མཁྲིས་པ་མེ་གི་རང་བཞིན། བད་ཀན་ས་ཆུའི་རང་བཞིན་ཡིན་པ།